འདིའི་ནང་དུ་བྲིས་པའི་གཏམ་དཔེ་དེ་ཚོ་བསྐྱར་སྦྱོང་བྱ་ཡིན་ད། འདིའི་ཐོག་ནས་གཏམ་དཔེ་འདིའི་ཐོག་ནས་བཤད་པ་ཡིན་ན་སློབ་ཚན་གདོང་མ་ལ་བྲིས་པའི་གཏམ་དཔེ་འདི་འདྲའི་གཏམ་དཔེ་ལྔ་ཡོད་པ། དེའི་ནང་ནས་དང་པོ་དང་རྐྱང་དེ་འདི་རེད་ལ། དཀའ་བ་རྒྱག་མཁན་དཀའ་བ་རྒྱག་སྡུག་མ་རྒྱག་མཁན་སྡུག་མ་རྒྱག་གཉིས་པ་དེ་འདི་རེད་ལ། དཀའ་བ་ཤིན་ཏུ་དྲང་དགོས། དཀའ་ཐུབ་ཤིན་ཏུ་བསྟེན་དགོས། གསུམ་པ་དེ་འདི་རེད་ལ། དཀའ་བ་མཇུག་མའི་ལྷན་པ། བཞི་པ་དེ་འདི་རེད་ལ། ཁུག་ཁུག་ན་ཆག་འགྲོ། ཐང་ཐང་ན་ཆད་འགྲོ། དེ་ནི་འདུག་བྱས་བྱས་ཏེ་གཏམ་དཔེ་ལྔ་པ་འདི་ཡིན་ན་འདུག་སེ་ཡིན་ལ། ཀོ་བ་སྐུ་ལོ་སྤྲད་དགོས་པ་ལ་རྒྱབ་ཆུ་བརྒལ་དགོས་པ། ད་འདིའི་ཐོག་ནས་བཤད་ན་གཏམ་དཔེ་ཏག་ཏག་རྐྱང་འདི་ནས་ང་དེ་ད་དེའི་སློབ་མ་རྣམས་ལ་དྲི་བ་ཅིག་འདུག་སེ་སྟོན་ཡག་ཅིག་ཡོད། ད་དེའི་ཐོག་ནས་བོད་ཀྱི་འདི་ལྕགས་ཟམ་ཐོག་མ་འདི་འདི་འདྲའི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཁོང་གིས་འདི་འདྲའི་བཙུགས་པ་རེད། ཡིན་ནའི་འདི་ག་རེ་ཁོང་གིས་འདི་གནས་པའི་དུས་ལ་བོད་ཡུལ་ལ་ལྕགས་ཟམ་ག་ཚོད་བཙུགས་ཡོད་མེད་དང་འདི་ལྕགས་ཟམ་ཐོག་མ་འདི་མིང་ལ་ག་རེ་ཟེར་གྱི་ཡོད་མེད་འདི་འདྲའི་ཅིག་སློབ་གྲྭ་ན་མར་ཕེབས་བྱས་དེ་ནི་འདི་འདྲའི་ཅིག་འཚོལ་རྒྱུ་ཡིན་པས་འདི་འདྲའི་སྦྱོང་གཞི་ཆུང་ཆུང་ཅིག་དེ་རུ་བཀོད་བྱས་བཞག་གི་ཡིན་ལ། དེ་ནི་དེའི་རྗེས་ལ་དེ་ང་ཚོ་དེ་རིང་གི་སློབ་ཚན་འདི་འགོ་བཙུགས་རྒྱུ་ཡིན་ད་ལ། དེ་རིང་གི་སློབ་ཚན་འདི་ཡ་ཁ་སང་དང་ཆ་བྱས་བྱས་འདུག་སེ་བྱས་ན་གཏམ་དཔེ་འདི་ཡོད་ལ། གཏམ་དཔེ་ལྔ། དང་པོ་འདི་འདུག་སེ་ཡིན་ལ། ཀོ་བ་ཆུ་ལ་སྦང་བའི་ལུགས་སྲོལ་ཡོད་ཀྱང་། ཀོ་བ་ཆུ་ལ་སྦང་བའི་སྲོལ་ཡོད་ཀྱང་། རྡོ་ཆུ་ལ་སྦང་ནས་སྦང་སྲོལ་མེད། ད་གཏམ་དཔེ་འདི། འདིའི་ནང་དོན་འདི་ག་རེ་གཤམ་ལ་ང་ཚོ་འགྲེལ་བཤད་ཅིག་རྒྱབ་ཡག་ཡིན་ད་ལ། ད་འདུག་བྱས་པ་ཡིན་ན། ཀོ་བ་ཆུ་ལ་སྦང་བའི་སྦང་སྲོལ་ཡོད་ཀྱང་རྡོ་ཆུ་ལ་སྦང་ནས་སྦང་སྲོལ་མེད། ད་ཚིག་དང་པོ་དེ་ཟེར་ན། འདི་ག་རེ་ང་ཚོ་འདི་བོད་རིགས་མི་དེ་འདྲའི་སློག་པ་དང་དེ་འདྲ་བཟོས་པའི་སྐབས་ལ་ཡིན་ན་ཡང་དེ་འདྲ་པགས་པས་བཟོས་པའི་གོན་རྒྱུ་དང་དེ་འདྲ་ཡིན་ནའི་ད་དེ་འདྲ་ཚང་མ་དེ་ག་རེ་སྔོན་ལ་ཀོ་བ་དེ་ཆུ་ལ་སྦང་སྦང་བྱས་དེ་ཁོ་མཉེན་རུ་གཏོང་དགོས་རེད། ཀོ་བ་སྐམ་པོ་ལག་པས་མཉེས་པ་ཡིན་དེ་ཡོང་གི་མ་རེད། དེ་འདྲ་མི་ཆུང་དེ་འདྲ་ནོར་འཁྲུལ་ཅིག་རེད། ཏན་དེ་འདྲའི་ལུགས་སྲོལ་ཅིག་ད་ཨ་འདྲ་ཅིག་ཨ་འདྲ་དེ་དུས་སྐབས་ལ་ཟེར་བ་ཡིན་ན་ད་དེ་འདྲ་འདུག་སེ་རེད། གཏམ་དཔེ་དེ། ཀོ་བ་ཆུ་ལ་སྦང་བའི་སྦང་སྲོལ་ཡོད་ཀྱང་། རྡོ་ཆུ་ལ་སྦང་ནས་སྦང་སྲོལ་མེད། ད་འདི་འདྲའི་བཟོ་ལྟ་ཟེར་བ་ང་ཚོའི་དེང་དུས་ཀྱི་སྤྱི་ཚོགས་ཐོག་ནས་བཤད་ན། ང་ཚོའི་བྱེད་སྟངས་འདི་འདྲ་ད་དཔེར་ན་འདི་འདྲ་དེང་དུས་ཀྱི་གཞོན་ནུ་རྣམས་ཀྱི་སྐྲ་སེར་པོ་བཟོ་ཡག་ཨམ་ཅོག་དང་དེ་ཚོ་ལ་དོགས་པ་སྤེལ་ཡག་དེ་ཚོ་ད་འདི་ག་ལས་ང་ཚོ་ལས་རྒན་པའི་མི་སྣ་དེ་ཚོ་བལྟས་པ་ཡིན་ན་དེ་ཚོ་མི་རྟག་ཅིག་དེ་འདྲའི་ལུགས་སྲོལ་དེ་འདྲ་མེད་པ་ཅིག་བྱ་བ་བྱས་པའི་བཟོ་ལྟ་དེ་འདྲ་ཡིན་ནའི་ད་དེ་གདོང་ལ་མེད་པ་ཅིག་དེ་འདྲ་ནོར་བ་ཅིག་དེའི་བཟོ་ལྟ་མཚོན་གྱི་ཡོད་རེད། ད་གཏམ་དཔེ་གཉིས་པ་དེ་ནི་འདུག་སེ་ཡིན་ལ། ཡོན་ཏན་གཅིག་ཀྱང་མེད་པ་དཀོན། ཡོན་ཏན་ཀུན་ལྡན་ཤིན་ཏུ་དཀོན། ད་དེ་འདྲའི་བཟོ་ལྟ་ཟེར་གྱི་ཡོད་རེད། དེའི་ཐོག་ནས་གཏམ་དཔེ་དེའི་ནང་དོན་གཙོ་བོ་ཡིན་ན་འདུག་སེ་ཟེར་གྱི་ཡོད་རེད། ཡོན་ཏན་གཅིག་ཀྱང་མེད་པ་ཤིན་ཏུ། ཡོན་ཏན་གཅིག་ཀྱང་མེད་པ་དཀོན། ད་མི་ག་འདྲ་ཅིག་ཡིན་ནའི་འདྲ། ཡང་ན་དབང་པོ་སྐྱོན་ཅན་ཡིན་ནའི་འདྲ། རང་ཉིད་ལས་དམའ་བ་ཡིན་ནའི་འདྲ། ཞན་པ་ཡིན་ནའི་འདྲ། ཁོའི་ལུས་པོའི་སྒང་ལ་ཕྱོགས་གང་ནས་ཡིན་ནའི་མ་གཞི་ད་ང་ཚོ་འདི་ག་ལས་འཚོ་བ་དང་དེ་འདྲ་ཐོག་ལ་ཡིན་ནའི་དབང་པོ་སྐྱོན་ཅན་དང་དེ་འདྲ་བསྡུར་བ་ཡིན་ན་ང་ཚོ་དེ་འདྲ་ལེགས་པའི་འཚོ་བ་ཅིག་ཡོད། ཡིན་ནའི་ཁོང་ཚོ་དང་བསྡུར་བ་ཡིན་ན། ཕྱོགས་གཅིག་གི་ཐོག་ལ་ང་ཚོ་ཁོང་ཚོ་དང་བསྡུར་ཐབས་མེད་པ། ཁོང་ཚོ་ང་ཚོ་ལས་ཡག་པ་ཡོད་པ། དེ་འདྲ་མི་ག་འདྲ་ཅིག་ཡིན་ནའི། ཡང་དེ་ག་ལས་གཉིས་པ་དེ་ཡིན་ན་ཡོན་ཏན་ཀུན་ལྡན་ཤིན་ཏུ་དཀོན། ད་འདུག་སེ་ག་ལས། གཏམ་འདི་ཚོ། སྤྱི་ཚོགས་ཀྱི་འཚོ་བ་ནང་ལ་བྱ་བ་གང་ཞིག་བྱེད་ཡང་མི་གཞན་ཞིག་ལ་མཐོང་ཆུང་བྱེད་ས་མེད་པ། ཡང་དེ་འདྲ་དགེ་བའི་བཤེས་གཉེན་བཟོ་ལྟ་མཁས་པ་དེ་འདྲ་ལས་ཡིད་སྨོན་དང་ཡིད་ཆེས་དང་དེ་འདྲ་ཞེད་སྣང་བྱེད་ས་མོ། སོ་ཙང་བྱ་བ་གང་བྱེད་ནའི་དེ་འདྲའི་དོགས་པ་དང་ལྡན་པའི་ལྟ་བ་ཅིག་དགོས་པ། ཡང་དེ་འདྲ་རང་ཉིད་ཀྱི་དམའ་བའི་མི་ལས་དེ་འདྲའི་མཐོང་ཆུང་དང་དེ་འདྲ་བྱེད་ས་མོ་ཅིག་ད་གཏམ་དཔེ་གསུམ་པ་འདི་འདུག་སེ་རེད། ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། ཁ་ནས་བཤད་པའི་དེ་ལས་ཀ་དེ་འདྲ་ཁ་ནས་བཤད་པ་དེ་ཚོ་ང་ཚོ་གང་ལོག་བྱེད་ཐུབ་ཀྱི་རེད། ཡིན་ནའི་འདི་ཁ་ནས་བཤད་པ་དེ་སྒྲུབ་ཐུབ་པ་དེ་ནི་ཤིན་ཏུ་ནས་དཀོན་པོ་ཡིན་པ་ཅིག་ཨོ་ད་དེ་གཏམ་འདི་དོན་དག་འདི་འདྲ་གཙོ་བོ་ཟེར་གི་རེད། ད་དེའི་རི་མོ་འདི་ཡ་ཆ་རེད། ག་རེ་ཟ་སྤུ་གུ་འདི་ལ། སྤུ་གུ་འདི་ལ་ག་རེ་བི་ནོ་ཟ་བ་ཅིག་ད་སྤུ་གུ་འདི་ཡ་ལས་ཧམ་པ་བཤད་པ་དང་སྣ་ཁུང་རིང་རུ་ཕྱིན་པ། བྱ་བ་བྱེད་མ་ཐུབ་ནས་དེ་ག་ལས་དེ་འདྲའི་ཁ་ནས་ང་ལ་དེ་འདྲའི་འོས་ཤུགས་བྱས་བྱས་ངས་བྱེད་དགོས་དང་ངས་སྒྲུབ་དགོས། དེ་འདྲ་སྤྱི་ཚོགས་འཚོ་བ་ནང་དུ་མང་པོ་ཞེད་སྣང་ཡོད་རེད། བོད་རིགས་མི་ཡིན་ནའི་དེ་འདྲའི་སྐྱོན་ཆ་དེ་འདུག་གཏམ་དཔེ་འདི་ང་ཚོ་ཟེར་ཡ་དེ། ཁ་ནས་བཤད་ཐུབ་པ་དེ་ གཙོ་བོ་མིན། ལག་པས་སྒྲུབ་ཐུབ་པ་དེ་ཡག་ཤོས་ཡིན། དེ་ནི་ཁ་བཤད་ཆུ་ཡི་ལྦུ་བ། ལག་ལེན་གསེར་གྱི་ཐིགས་པ། ཁ་བཤད་པ་དེ་ཆུའི་ལྦུ་བ་དང་ཆ་རེད། མཉམ་ཅིག་ཡར་བྱས་འགྲོ་གི་རེད། ལག་ལེན་གསེར་གྱི་ཐིགས་པ། ལས་ཀ་བྱེད་ཐུབ་པ་དེ་ཅག་དེ་ངོ་མ་དེ་ག་རེ། ཤིན་ཏུ་དཀོན་པོ་ཅིག་གསེར་ནང་དང་འདྲ་བ་ཅིག་ད་གཏམ་དཔེ་བཞི་པ་དེ་འདི་ཡིན་ལ། ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར། ད་བོད་རིགས་མི་ཡིན་ན་དེ་སོ་སོའི་ཁྱིམ་ཚང་དང་དེ་འདྲ་ལ་ཤིན་ཏུ་ནས་བརྩི་གི་ཡོད་མི་རིགས་ཅིག་རེད། དེ་ནི་དེའི་གཏམ་དེའི་ནང་དོན་ཐོག་ནས་བཤད་ན་གཙོ་བོ་དེ་སོ་སོ་ནང་ཁྱིམ་ཚང་དེ་འཆམ་མཐུན་ཡོང་དགོས་པ་ལ། སོ་སོ་དེ་ག་ལ་སྔ་ལ་ཕྱིའི་ལས་ཀ་དེ་སྒྲུབ་སྙིང་འདོད་པ་ལ། རང་ཉིད་ཀྱི་ཁྱིམ་ཚང་དེ་འཆམ་མཐུན་ཡོང་དགོས་པ། བྱ་བ་ག་རེ་བྱས་ནས་ཡང་ན་དེ་ག་ལེར་ད་ཕ་མ་སྤུན་མཆེད་ཡིན་ནའི་རེད། ཅོ་ཅོ་དང་བ་མ་ཡིན་ནའི་རེད། དེ་འདྲ་ག་རེ་ཡིན་ནའི་དེ་འདྲ་ང་ལ་འཆམ་མཐུན་ཅིག་ཡོང་དགོས་པ། དེ་འདྲ་འཆམ་མཐུན་ཅིག་ཡོང་པ་ཡིན་ན་དེ་ནི་ཕྱིའི་དོན་དག་དེ་ཡག་པོ་འགྲུབ་ཀྱི་རེད། གཏམ་དཔེ་འོག་འོག་ཀྱང་ད་དེ་གོང་གི་མཇུག་འབྲས་གཏམ་དཔེ་དེ་ཡིན་ན་འདུག་སེ་རེད། བ་མོ་བསད་པ་ལས་བ་མོ་བཤོས་པ་དགའ། བ་མོ་བསད་པ་ལས་བཤོས་པ་དགའ། ད་བ་མོ་དེ་བསད་པ་ཡིན་ན་དེ་འདྲ། དགོངས་མ་ཚོམ་དེ་ཚིག་ཅིག་ལས་བཞག་ཞུ་ཨ་ལ། ཨོ་ད་འདུག་སེ་བྱས། བ་མོ་བསད་པ་ལས་བཤོས་པ་དགའ་ཟེར། བ་མོ་བསད་པ་ཡིན་ན་དེ་འདྲའི་ཤ་སོབ་ད་དེ་འདྲའི་ཟ་ཐེངས་ཡིན་ནའི་ཟ་ཐེངས་གཅིག་ལས་མོ་རེད། ཡང་ན་གཅིག་གཉིས་ཅིག་ཡིན་ནའི་བ་མོ་དེ་བཤོས་པ་ཡིན་ན་དེའི་འོ་མ་དེ་རྒྱུན་དུ་ནས་ཀྱང་བཏུང་ཡག་ཅིག་ཡོད་རེད། དེ་ངག་རྒྱུན་ཁོ་རང་རིང་གི་རེད། གཏམ་དཔེ་དེའི་ཐོག་ནས་བཤད་ན་ང་ཚོ་བྱ་བ་གང་ཞིག་བྱས་པ་ཡིན་ནའི་ཡང་། མིག་གདོང་གི་དེ་ཁེ་ཕན་ལ་ཁོ་རང་བལྟས་བྱས་བསྡད་ས་མེད་པ། ཡང་རྒྱང་རིང་དུ་བལྟ་དགོས་པ་དེ་འདྲའི་གི་དོན་ཅིག་བཤད་དགོས་པ་རེད། ལགས་སོ། འོ་ན་ད་དེ་གོང་གི་དེ་འདྲའི་གཏམ་དཔེ་སློབ་ཚན་འདུག་སེ་བྱས་བྱས་མཇུག་རྫོགས་སོང་། སློབ་གྲྭ་རྣམས་མར་ཕེབས་བྱས་ད་ཅིང་གདོང་གི་དེ་དགོས་པའི་དྲི་བ་དེ་མར་འཚོལ་རོགས་གནང་། འོ་ན་བཀྲ་ཤིས་བདེ་ལེགས། མཆོད་རྟེན་བྱ་དགོས།